སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བདམས་ཐོན་བྱུང་པའི་སྤྱི་འཐུས་རྣམ་པ་སྡིངས་ཆ་གཅིག་ཏུ་བབས་ཏེ། ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་ལ་ཕེབས་མ་ཐུབ་པའི་དཀའ་ངལ་དེ་བྱུང་སྟེ། དེ་རིང་ཉི་མ་10ཙམ་འགྲོ་བཞིན་པའི་མཚམས་འདིར། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་གིས་བར་བརྒལ་ཚོགས་གཙོའི་མདུན་ནས་དམ་འབུལ་ཞུ་མཁན་གྱི་བདམས་ཐོན་སྤྱི་འཐུས་22ཡོད་པ་རྣམས་ཀྱིས་བཅའ་ཁྲིམས་དོན་ཚན་47གཞིར་བཟུང་དམ་འབུལ་ཞུས་པའི་མཚམས་སུ། དབུས་འོས་བསྡུ་ལས་ཁང་གི་ངོས་ནས་ཚོགས་གཙོ་བགྲེས་གཞོན་གྱི་འོས་བསྡུ་ཞུ་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་པ་དང་། བདམས་ཐོན་སྤྱི་འཐུས་རྣམ་པས་དེའི་ཐོག་ལ་དགོངས་བཞེས་གནང་བའི་ཡིད་ཆེས་དང་རེ་བ་ཡོད་ཅེས་གསུངས་པ་མ་ཟད། ད་རེས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ལམ་ལྷོང་མ་བྱུང་པའི་རྐྱེན་རྩ་གཙོ་བོ་དེ། ཚོགས་དྲུང་ལས་ཁུངས་ཀྱི་ངོས་ནས་བཅའ་ཁྲིམས་དང་མ་མཐུན་པའི་དམ་འབུལ་ཞུ་ཡུལ་ཁག་གཉིས་བཟོས་པ་དེ་ཡིན་སྐོར་འགྲེལ་བརྗོད་གནང་སོང་། གནད་དོན་འདི་བཞིན་བཅའ་ཁྲིམས་དོན་ཚན་47པ་དང་འགལ་བ་ཙམ་དུ་མ་ཟད། དམ་འབུལ་དང་འབྲེལ་བའི་དཀའ་རྙོག་གི་རྐྱེན་རྩ་ཆགས་པར། དེ་ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐོག་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་དང་འབྲེལ་ཏེ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ལ་ངོས་ལེན་ཡོད་མེད་ཀྱི་གནད་དོན་ལས་འཕྲོས་ཏེ། ཉེ་ཆར་ཕྱི་ཚེས་8ཀྱི་ཉིན་སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམ་པ་སྡེ་ཚན་གཉིས་ལ་གྱེས་ཏེ། བདམས་ཐོན་སྤྱི་འཐུས་21ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུས་པ་དང་། བདམས་ཐོན་སྤྱི་འཐུས་22ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་ནས་ལས་འཁུར་དམ་འབུལ་ཞུས་ཏེ། ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་སྐབས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ནས་བཅའ་ཁྲིམས་དགོངས་དོན་ལྟར་གྲོས་ཚོགས་ཀྱི་གྲུབ་ཆ་གསུམ་ཆ་གཉིས་མ་ཚང་པའི་རྐྱེན་གྱིས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་གནང་ཐུབ་ཡག་མེད་པ་གསུངས་ཏེ། ད་བར་དཀའ་ངལ་དེ་སེལ་མ་ཐུབ་པར་གནས་སྟངས་དེ་མུར་ལྷག་ཡོད་པ་རེད། འདུག་སེ་ཡིན། བྱས་ད་ད་ལྟ་དེ་རིང་འདི་ལ་ཡང་ངས་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར། དེ་རིང་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀའི་ཐོག་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པའི་འོས་བསྡུ་དང་འབྲེལ་བའི་ལམ་སྟོན་གསལ་བཤད་དོན་ཚན་ལྔ་ཅན་ཞིག་གནང་སོང་པའི་ནང་དུ། བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་ལས་དོན་ཚོགས་དྲུང་ལས་ཁུངས་ཀྱི་ཐུགས་འགན་ཡིན་ན་ཡང་། བཅའ་ཁྲིམས་དོན་ཚན་45ལག་བསྟར་ཞུ་རྒྱུར་འགོག་རྐྱེན་འཕྲད་སྟབས། དབུས་འོས་བསྡུ་ལས་ཁང་ནས་གསལ་བཤད་མི་ཞུ་ཐབས་མེད་གྱུར་ཞེས་གསུངས་པ་དང་སྦྲགས། བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་གྲུབ་མཚམས་སུ་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་ལུགས་བཟོ་བཅོས་དང་གཏན་འབེབས་བྱ་རྒྱུའི་དབང་ཆ་ཡོངས་རྫོགས་ཡོད་པ་དང་། ད་རེས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ལམ་ལྷོང་མ་བྱུང་པའི་རྐྱེན་རྩ་གཙོ་བོ་དེ། ཚོགས་དྲུང་ལས་ཁུངས་ནས་བཅའ་ཁྲིམས་དང་མ་མཐུན་པའི་དམ་འབུལ་ཞུ་ཡུལ་ཁག་གཉིས་བཟོས་པ་དེར་འགན་འཁུར་དགོས་པའི་ཡིག་ཐོག་ཕུལ་སྐབས། ཚོགས་དྲུང་ལས་ཁུངས་ནས་དཀའ་རྙོག་གི་འབྱུང་རྐྱེན་གཙོ་བོར་འགྱུར་བར་ངོས་ལེན་ཞུ་ཐབས་མེད་པ་དང་། མཇུག་འབྲས་ཇི་ཆགས་འགན་ཡང་འཁུར་ཐབས་མེད་ཅེས་གསལ་འདེབས་གནང་སྟངས་ལ་གཞིགས་སྐབས། བཅའ་ཁྲིམས་དང་སྒྲིག་བཀུར་གང་ཡང་ཞུ་མི་དགོས་པའི་གདེང་སྤོབས་དང་གནས་སྟངས་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་ཅེས་གསུངས་རྩ་བའི་འདུག་དམ་འབུལ་དང་འབྲེལ་བའི་ལས་དོན་ཚོགས་དྲུང་ལས་ཁུངས་ཀྱི་ཐུགས་འགན་ཡིན་ན་ཡང་། བཅའ་ཁྲིམས་དོན་ཚན་45ལག་བསྟར་ཞུ་རྒྱུར་འགོག་རྐྱེན་འཕྲད་སྟབས། དབུས་འོས་བསྡུ་ལས་ཁུངས་ནས་གསལ་བཤད་མི་ཞུ་ཐབས་མེད་གྱུར། དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་གྲུབ་མཚམས་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་ལུགས་བཟོ་འགོད་དང་གཏན་འབེབས་བྱ་རྒྱུའི་དབང་ཆ་ཡོངས་རྫོགས་ཡོད། གཉིས་པ། ད་ཐེངས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ལམ་ལྷོང་མ་བྱུང་བའི་རྐྱེན་རྩ་གཙོ་བོ་དེ། ཚོགས་དྲུང་ལས་ཁུངས་ནས་བཅའ་ཁྲིམས་དང་མ་མཐུན་པའི་དམ་འབུལ་ཞུ་ཡུལ་ཁག་གཉིས་བཟོས་པར། འདི་ནས་འགན་འཁུར་དགོས་པའི་ཡིག་ཐོག་ཕུལ་སྐབས། དཀའ་རྙོག་གི་འབྱུང་རྐྱེན་གཙོ་བོ་གྱུར་བར་ངོས་ལེན་ཞུ་ཐབས་མེད་པ་དང་། མཇུག་འབྲས་ཇི་ཆགས་འགན་ཡང་འཁུར་ཐབས་མེད་ཅེས་གསལ་འདེབས་གནང་སྟངས་ལ་གཞིགས་སྐབས། བཅའ་ཁྲིམས་དང་སྒྲིག་བཀུར་གང་ཡང་ཞུ་མི་དགོས་པའི་གདེང་སྤོབས་དང་གནང་སྟངས་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད། མ་ཟད། དབུས་འོས་བསྡུ་ལས་ཁང་ནས་ཕྱི་ཟླ་6པའི་ཕྱི་ཚེས་8ཉིན་གྱི་ཕྱི་དྲོ། བདམས་ཐོན་སྤྱི་འཐུས་སྐུ་ཚབ་བཞི་ཡིས་སྤྱི་འཐུས་གྲངས་44ཡི་མཚན་གཞུང་དང་གྲངས་43གྱི་ས་རྟགས་འཁོད་པའི་ཡིག་ཆའི་ངོ་བཤུས་ཕུལ་བ་དེར་རྩད་ཞིབ་ཞུས་ཏེ་ལན་གསལ་བྱ་རྒྱུ་ཞུས་པ་བཞིན། ཕྱི་ཚེས་10ཉིན་བདམས་ཐོན་སྤྱི་འཐུས་ལྔ་ཕེབས་སྐབས། ཚོགས་དྲུང་ལས་ཁུངས་ཀྱི་ལན་འདེབས་ནང་དམ་འབུལ་ཞུ་ཕྱོགས་གཉིས་གསལ་འཁོད་བཅའ་ཁྲིམས་དགོངས་དོན་བྱུང་མེད་སྟབས། སླད་འགན་འཁུར་ཡོངས་རྫོགས་ཚོགས་དྲུང་ལས་ཁུངས་ནས་ཞུ་དགོས་ཞུ་ལུགས་གསལ་བཤད་མཐིལ་ཕྱིན་ཞུས་པ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47གྱི་ནང་ལ་ཁ་གསལ་ཡོད་པ་བཞིན། བདམས་ཐོན་སྤྱི་འཐུས་གྲངས་22ནས་བཅའ་ཁྲིམས་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུས་མཚམས། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཞུ་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་ཅེས་ལམ་སྟོན་གསལ་བཤད་གནང་ཡོད། བཅའ་ཁྲིམས་དོན་ཚན་47ནང་། འདེམས་ཐོན་སྤྱི་འཐུས་ཁོངས་ནས་སྤྱི་འཐུས་ལས་རྒྱུན་རིང་ཤོས་དེར་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་ཚོགས་གཙོར་བསྐོ་གཞག་བྱེད་དགོས། གལ་ཏེ་ལས་རྒྱུན་འདྲ་མཉམ་བྱུང་ཚེ། དེའི་ཁོངས་ནས་རང་ལོ་བགྲེས་ཤོས་དེར་བསྐོ་གཞག་བྱེད་དགོས། བར་བརྒལ་ཚོགས་གཙོས་ ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་སར་དམ་འབུལ་ཞུས་རྗེས། སྤྱི་འཐུས་རེ་རེས་རང་ཉིད་སྤྱི་འཐུས་ཀྱི་ལས་ཁུར་དུ་མ་ཞུགས་གོང་། བར་བརྒལ་ཚོགས་གཙོའི་མདུན་སར་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ལས་ཁུར་དམ་བཅའམ་ཁས་ལེན་བྱེད་དགོས། ཚོགས་གཙོ་དང་ཚོགས་གཞོན་འདེམས་ཐོན་བྱུང་རྗེས་ཚོགས་གཙོའི་མདུན་སར་དམ་འབུལ་ཞུ་དགོས་པ་དང་། ཚོགས་གཙོ་ས་གནས་སུ་མེད་སྐབས་ཚོགས་གཞོན་མདུན་སར་དམ་འབུལ་ཞུ་དགོས་ཞེས་ཁ་གསལ་འཁོད་ཡོད་པ་བཞིན། ད་འདི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ག་རེ་གསལ་བ་འདི་ད་རྦད་དེ་གསལ་གསལ་ཐིང་ཐིང་བྱས་བྱས་ནས་དོན་ཚན་47་འདི་ནང་ལ་གང་གསལ་བ་འདི་འདུག་ཟེར་ནས་སྙན་སེང་ཞུས་ཡོད། ཟེར་ཙམ་པར་ཁ་གསལ་ཡོད་པ་བཞིན། བདམས་ཐོན་སྤྱི་འཐུས་གྲངས་22་ནས་བཅའ་ཁྲིམས་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དམ་འབུལ་ཞུས་མཚམས། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡོད། ལྔ་པ། བོད་ཆགས་འཇིག་གཉན་འཕྲང་གི་དུས་འདིར་འུ་ཅག་རྣམས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་དགོངས་འཁྲུག་གཞིར་མི་འགྱུར་བ་གཙོ་དོན་ཐོག་མང་ཚོགས་ནས་རེ་འདུན་ཆེན་པོས་མང་བཀུར་ཞུས་པ་བདམས་ཐོན་སྤྱི་འཐུས་རྣམས་ནས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཐོག་དམ་འབུལ་བཅའ་ཁྲིམས་དགོངས་དོན་འབུལ་ཐབས་དང་། འོས་བསྡུའི་ལས་རིམ་ཤར་བསྐྱོད་འགྲོ་ཐབས་སུ་མཐུན་འགྱུར་ངེས་གནང་དགོས་པ་ཞུ་བཞིན་ཡོད། ད་དུང་འདི་མུར་རྒྱུན་རིང་ལྷག་ཚེ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིར་ཇི་མི་སྙམ་པའི་གོད་ཆག་དང་། འགོག་རྐྱེན་ཆགས་ཉེན་འདུག་ན། དེ་ལྟར་མི་ཡོང་བའི་ཐུགས་འགན་ངེས་པར་བཞེས་གནང་དགོས་པ་བཅས། དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2021་ཟླ་བ་6་པའི་ཚེས་18་ལ། སྐབས་དེར་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ནས་གསར་འགོད་པ་རྣམ་པའི་དྲི་བར་བཀའ་ལན་གནང་སྐབས། མང་གཙོའི་རིང་ལུགས་ནང་ལ་ཁྲིམས་སྒྲིག་ཞེས་པ་དེ་གལ་ཆེ་ཤོས་ཤིག་ཡིན་པ་དང་། ང་ཚོ་བཙན་བྱོལ་དུ་གནས་རིང་དེ་ལ་ཁྲིམས་བཀུར་ས་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་ཀྱི་ཡོད་པ་མ་ཟད། འོས་བསྡུའི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་བྱུང་པའི་སྐབས་སུ་ཡང་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཐོག་ནས་ཕྱག་ལས་གནང་རྒྱུའི་དམ་འབུལ་ཞུས་ཟིན་པ་ཞིག་ཡིན་སྟབས། བཅའ་ཁྲིམས་དེ་ཟུར་དུ་བཞག་སྟེ་ཕྱོགས་གཉིས་འདུག་ཞེས་རྒྱུན་འཁྱོངས་ཞུ་ཐབས་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་ཡོད་མ་རེད་ཅེས་གསུངས་ཡོད། བཀའ་འདྲི་དཔེ་ཡག་པོ་འདུག་བྱས་ངས་དེ་གསལ་པོ་བྱེད་ཅིག་ཞུ་ཡ་ལ་རེད་བ། དམངས་གཙོའི་གི་རིང་ལུགས་ནང་ལོགས་ལ་ཡ། ད་གང་ལྟར་ཁྲིམས་སྒྲིག་ཟེར་ཡ་དེ་ད་གང་ལྟར་གལ་ཆེ་ཤོས་རེད་ད། གལ་སྲིད་ཁྲིམས་སྒྲིག་ལ་ཡ་ད་ང་ཚོས་ཤར་བསྐྱོད་གནང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དམངས་གཙོའི་གི་ལམ་ཁ་ལ་ཡ་ཏག་ཏག་བསྐྱོད་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། བྱས་ཙམ་པ་ལ་ཡ་ཁྲིམས་སྒྲིག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། རྩ་བའི་ཚང་མས་དགོངས་པའི་མངའ་གསལ་རེད། ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་བྱས་ནས་ཕྱི་ལོ་1960་གྲངས་ནས་བྱས་བྱས་ནས་ད་གང་ལྟར་ང་ཚོ་རྩ་ཁྲིམས་བཅའ་ཁྲིམས་འདི་ཚོ་ཚང་མ་གཏན་འབེབས་གནང་བྱས་བྱས་གནས་སྟངས་རུ་འདུག་ཟིན་ཡོད་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཅིག་བཙན་བྱོལ་ལ་ཡ་གནས་རིང་འདི་ལ་ཡ་ང་ཚོའི་གི་ཁྲིམས་ཡོངས་སུ་བཀུར་ས་འདི་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད་ཟེར་བ། བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་ཡ་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་ལས་བརྒལ་བྱས་བྱས་ནས་ད་གང་ལྟར་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ད་འདི་ཨ་ནི་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་འདྲ་པོ་ཅིག་ཡིན་པ་ཡིན་ན། ད་གང་ལྟར་ཅིག་ད་ལྟ་དཔེར་ན་བཅའ་ཁྲིམས་དགོངས་དོན་ད་ངེས་པར་དུ་ཤར་བསྐྱོད་བྱེད་དགོས་རེད་ཟེར་ནས་ཞུ་དགོས་ཡག་གི་གནད་དོན་ཆགས་བསྡད་ཡོད་རེད། ལས་ཁུངས་ཀྱི་ངོས་ནས་བྱས་པ་ཡིན་ན་འདི་རེད་རེད་བ། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལ་ཡ་ཆ་བཞག་པ་ཡིན་པ་ཡིན་ནའི་རེད་བ། གང་ལྟར་ཅིག་བདམས་ཐོན་བྱུང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་གི་བདམས་ཐོན་བྱུང་པ་དང་ཨ་ནི་ལམ་སང་ཁྲིམས་ལུགས་གཞིར་བཟུང་བྱས་བྱས་ནས་དམ་འབུལ་ཞུ་དགོས་རེད། དམ་འབུལ་ནང་ལོགས་ལ་ཡ་ཨ་ནི་གང་ལྟར་རྦད་དེ་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་ཨ་ནི་གང་ལྟར་དེ་རྦད་འཇིགས་ཞུམ་ཆགས་སྡང་མེད་པ་ལ་ཡ་ཨ་ནི་གང་ལྟར་རྦད་ཞུ་ཅིག་བྱེད་ཀྱི་ཡིན་ཟེར་ནས་ངས་ཁས་བླངས་དམ་བཅའ་གང་ལྟར་རྦད་ཐོ་བཙུགས་ཆགས་ཚར་ཀྱོག་མི་དེ་འདྲ་རེད་རེད་བ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲས་ཅིག་གིས་ཨ་ནི་གང་ལྟར་བཅའ་ཁྲིམས་འདི་ཕར་བཞག་བྱས་བྱས་ནས་ཨ་ནི་དེ་ཕྱོགས་གཉིས་འདུག་ཟེར་བྱས་ནས་ང་ཚོས་ཀྱི་ཞུ་ཐབས་ཀྱི་གནས་སྟངས་འདི་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་ངས་ཞུ་ཡ་གནད་དོན་འདི་ཡིན། དང་པོ་གཅིག་བྱས་རེད་བ། གཉིས་པའི་གི་གནད་དོན་འདི་ལ་ཡ་ད་གང་ལྟར་ཁྱེད་རང་ཚོ་ཐུགས་ཁག་རྒྱུན་ནས་མི་འདུག་ད་གང་ལྟར་གལ་སྲིད་གང་འདྲ་ག་འདི་འདྲ་ཞིག་ཡིན་པ་ན་ག་རེ་བྱས་ནས་མ་བཀག་རེད་ཟེར་འབྱོར་བ། འདི་ད་གང་ལྟར་འདུག་ལྟ་དུས་ཙམ་པ་ལ་ཡ་ཕྱིས་སུ་ད་དངོས་ཡོད་གནས་སྟངས་འདི་འདི་འདྲས་ཅིག་མེད་འགྲོ་བསམ་བསམ་ཅིག་གི་གནས་སྟངས་ཅིག་ཏན་ཏན་འཆར་སྲིད་པ་རེད། དེ་ཡིན་པ་ཡིན་ནའི་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་ཅིག་ལ་ཡ་གང་ལྟར་དམ་འབུལ་གྱི་ལས་རིམ་འདི་ཚོགས་དྲུང་ལས་ཁུངས་ཀྱི་ཐུགས་འགན་རེད། མཁྱེན་སོང་ཨ། ཚོགས་དྲུང་ལས་ཁུངས་ཐུགས་འགན་རེད། འདི་བཀག་དགོས་ཀྱི་ཡོད་ནའི་གི་ཚོགས་དྲུང་གིས་བཀག་གི་ཡོད་ནའི་རེད། བར་བརྒལ་ཚོགས་གཙོས་བཀག་གི་ཡོད་ནའི་རེད། སྤྱི་འཐུས་རྣམ་པ་ཚང་མ་ཐུན་མོང་གིས་བཀག་གི་ཡོད་ནའི་རེད། འདི་སྤྱི་འཐུས་ལྷན་ཚོགས་ནས་གནང་ཡག་གི་ལས་དོན་ཅིག་རེད་མ་གཏོགས་འདི་དབུས་འོས་བསྡུ་ལས་ཁུངས་ནས་གི་ད་གང་ལྟར་ཅིག་གི་ལས་དོན་གྱི་གནས་སྟངས་ཅིག་རྩ་བ་ཉིད་ཆགས་ཡོད་མ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཀ་འདི་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་གང་ལྟར་བཅའ་ཁྲིམས་དོན་ཚན་45་གི་དགོངས་དོན་རེད། དེ་ནས་ཀྱི་མར་ལ་ཡང་ང་རང་ཚོ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གི་གནས་སྟངས་ཐོག་ནས་བྱས་པ་ཡིན་ན། ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་54་ནས་61་བར་དུ་རེད། ཡིན་པ་ཡིན་ནའི་ཀྱི་54་འདི་དབུས་འོས་བསྡུ་ལས་ཁུངས་ལ་འབྲེལ་བ་ཧ་ལས་པ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ རྦད་དེ་འོས་བསྡུ་བྱེད་མཁན་དེ་སུ་རེད། ཨ་ནི་དེ་ནས་འོས་སུ་བླུག་དགོས་རེད་ཟེར་དེ་རེད། འདི་ད་གང་ལྟར་སྤྱི་འཐུས་ཡིན་པ་དེ་ཁོང་དངོས་ཡོད་ཀྱི་གནས་སྟངས་རང་རེད་བ། དེ་ནས་61དེ་ལ་ཡ་ཨ་ནི་དམ་འབུལ་ཞུ་ཡག་གི་གནས་སྟངས་དེ་རེད། དེ་ཡིན་དེ་ད་དེ་ངས་དེ་རྡོག་རྡོག་ཞུ་ཡ་དེ་ལ་ཡ་55ནས་60ཐམ་པ་བར་དུ་དེ་ལ་ཡ་འོས་བསྡུ་གི་ད་གང་ལྟར་བྱེད་སྟངས་དེ་འདུག་སེ་མར་ལ་ཡ་གཏན་འབེབས་འདུག་སེ་གནང་ཡོད་རེད་བ། གནང་ཡོད་རེད། ཨ་ནི་བྱས་ཙམ་པ་ལ་ཡ་ད་དེ་བཀག་སྔོན་ནས་མ་བཀག་མ་བཀག་གི་གནས་སྟངས་དེ་ག་རེ་ཆགས་པ་རེད། འདི་ཨ་ནི་ག་འདྲས་རེད་ཟེར་ནས་གསུངས་པ་ཡིན་ན་འདི་ཨ་ནི་ཚོགས་དྲུང་ལས་ཁུངས་ལ་བཀའ་འདྲི་གནང་རོགས་གྱིས། འདི་ཞུ་ཡ་ཡིན་ལགས། མ་ཟད་གནད་དོན་དེ་དེ་མུར་ལྷག་ཚེ་དབུས་འོས་བསྡུ་ལས་ཁང་ནས་དགོངས་པ་ག་རེ་བཞེས་མིན་སྐོར་བཀའ་འདྲི་ཞུ་སྐབས། ད་ལྟའི་དཀའ་ངལ་འདི་སེལ་ཐབས་སུ་བདམས་ཐོན་སྤྱི་འཐུས་རྣམ་པས་དགོངས་པ་བཞེས་གནང་གི་རེད་བསམ་པའི་རེ་བ་དང་ཡིད་ཆེས་ཡོད་ཅེས་གསུངས་པ་དང་ཆབས་ཅིག་ནམ་ཞིག་དཀའ་ངལ་ཆེན་པོ་འཕྲད་པ་ཡིན་ན་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་ནང་གསལ་ལྟར་དངོས་ཡོད་གནས་སྟངས་ཇི་ཆགས་གསལ་བཤད་ཞུ་དགོས་པའི་གནས་སྟངས་ཆགས་རྒྱུའི་ཉེན་ཁ་ཡང་ཡོད་པ་སོགས་གསུངས་ཡོད། ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་ལ་ཡ་དེ་ནི་འདི་ག་འདྲ་ཅིག་གི་དུས་ཚོད་ག་ཚོད་བར་དུ་གནང་གི་རེད་གསུང་ཡ་དེ། འོས་བསྡུའི་སྒྲིག་གཞི་ནང་ག་འདི་བཅའ་ཁྲིམས་ནང་ལོགས་ལ་ཡ་དང་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་གསལ་པོ་གང་ཡང་ཡོད་མ་རེད། རེད་བ། གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་གང་ལྟར་འདི་རྦད་དེ་ཞེ་པོ་ཅིག་རྒྱུན་མཐུད་བྱས་བྱས་ནས་བཞག་ཐུབ་ཡག་གི་གནས་སྟངས་དེ་ཡང་ཕལ་ཆེར་མེད་པའི་བཟོ་ཅིག་གནས་སྟངས་དེ་དངོས་ཡོད་རང་རེད། ད་དཔེར་ན་ང་ཚོའི་གི་དོན་ཚན་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ནའི་ཡོད་རེད། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ནའི་ཡོད་རེད། དཔེར་ན་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུ་དང་འབྲེལ་བའི་གི་དུས་ཚོད་ཀྱི་གནས་སྟངས་དེ་འདི་ག་ཚོད་བར་དུ་ལ་ཡ་ཚར་དགོས་ཡོད་ཟེར་ནས་མར་ལ་ཡ་བཀའ་བཏང་རྒྱུ་འོས་བསྡུ་ལས་ཁུངས་ལ་ཡ་དེ་གང་ལྟར་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་གཉིས་ཀ་ནང་ལ་ཡོད་རེད། བྱས་ཙམ་པ་ལ་ཡ་ད་གང་ལྟར་ངས་དེ་སྙན་སེང་ཞུ་ཡ་དེ་ལ་ཡ་ད་ལྟ་ང་ཚོས་དཔེ་འདི་འདྲ་ཅིག་གི་སྒང་ལ་འདི་འདྲ་ཅིག་ཐག་གཅོད་བྱས་པ་ཡིན་ཟེར་ཡ་དེ་གནས་སྟངས་གང་ཡང་ཞུ་ཡ་མེད། གང་ཡིན་ཟེར་ན་ད་ལྟའི་དུས་ཚོད་འདི་དོན་དག་གི་གང་ལྟར་ཚོས་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་དགོངས་བཞེས་གནང་གི་རེད་བསམ་པའི་ང་ཚོ་ལ་ཡ་རེ་བ་དང་ཡིད་ཆེས་ཞུས་བྱས་བྱས་ནས་གང་ལྟར་དུས་ཚོད་གནས་སྟངས་འགྲོ་བཞིན་པའི་གནད་དོན་ཅིག་རེད། ནམ་ཞིག་ད་གང་ལྟར་ཡང་དཀའ་ངལ་སྡུག་ཅག་འདི་འདྲ་འཕྲད་པ་ཡིན་པ་ཡིན་ན་དེ་ལ་དཔག་པའི་ད་གང་ལྟར་ཅིག་འོས་བསྡུ་གང་ལྟར་ཅིག་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་དེ་ཚོའི་ནང་ལོགས་ལ་ག་རེ་གསལ་གྱི་ཡོད་མེད་འདི་གས་དེ་གང་ལྟར་ཅིག་གི་དོན་ཚན་སོ་སོའི་ནང་ལོགས་ལ་ཡ་སྤྲད་བྱས་བྱས་ནས་གང་ལྟར་ཅིག་གི་དངོས་ཡོད་ཐོག་ནས་གང་ཡིན་པ་དེ་ད་གང་ལྟར་ཅིག་མར་ལ་ཡ་སྙན་སེང་ཞུ་དགོས་ཡ་ཅིག་གནད་དོན་ཅིག་ཆགས་ཡ་ཉེན་ཁ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་གང་ལྟར་འདི་འདྲ་ཅིག་མ་ཡོང་ཡ་ཐོག་ལ་ཡ་ད་ང་ཚོས་ཀྱི་རེ་བ་དང་གང་ལྟར་ཅིག་གི་འབོད་སྐུལ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ནོ། གཞི་རྩའི་ཐེངས་འདིའི་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་གནད་དོན་དེ་ནི་དེ་སྔ་སྐབས་16པའི་གྲོས་ཚོགས་ཐོག་བཞག་པའི་གྲོས་ཆོད་ཡིག་ཆ་ཨང་39དང་འབྲེལ་ཏེ། ད་རེས་བདམས་ཐོན་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་མཆོག་ནས་གྲོས་ཆོད་ཡིག་ཆ་ཨང་39པ་གཞིར་བཟུང་འཕོ་འགྱུར་ཟིན་པའི་ཁྲིམས་ཞིབ་པ་ཆེ་བ་མཆོག་གི་དྲུང་ནས་དམ་འབུལ་ཞུས་པ་དེ་ཁྲིམས་མཐུན་ཆགས་མིན་སོགས་ལས་འཕྲོས་པ་ཞིག་ཡིན་པ་དང་། གནད་དོན་དེ་སེལ་ཐབས་ཐོག་ཕྱོགས་གཉིས་ཀྱི་བདམས་ཐོན་སྤྱི་འཐུས་རྣམ་པས་གྲོས་མོལ་གནང་རྒྱུ་ལ་གྲ་སྒྲིག་ཡིན་གསུངས་ཡང་། ཐབས་ལམ་ཞིག་གི་ཐོག་ད་ལྟ་ཡང་བབས་ཐུབ་མེད་པ་རེད། དཀའ་ངལ་དེའི་རྐྱེན་པས་ད་ལྟའི་ཆ་ལ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་མ་ཐུབ་པར་གྲོས་ཚོགས་ཀྱི་ལས་དོན་ཡོངས་རྫོགས་གནང་ཐུབ་ཀྱི་མེད་པ་མ་ཟད། གྲོས་ཚོགས་ཀྱི་ལས་དོན་ཁག་འགྲོ་མ་ཐུབ་པའི་དབང་གིས་བཀའ་ཤག་གསར་པའི་བཀའ་བློན་བསྐོ་གཞག་དང་དཔལ་འབྱོར་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ཅིག་གནང་རྒྱུ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད།